ད་ཡར་ལངས་ཁྲུས་དང་རྒྱབ། གནམ་གཤིས་གྲང་མོ་འདུག་ར། ཇ་ཀེད་གྱོན་སྙིང་བྲོ་སོང་། ཡིན་ནའི་ཡང་རྗེས་ལ་ཚ་བོ་ཆགས་ན་ཇ་ཀེད་འཁྱེར་ནས་བསྡད་དགོས་ར། ཅ་ལག་མང་པོ་འཁྱེར་ཉོ་གི་འདུག་ཨ། འུག་སི་མ་གོམ་པ་རྒྱབ་ནས་ཡོང་ཡིན། རྩམ་པ་བཟོས་ཀྱི་མཐོང་སོང་། རྩམ་པ། ནས་ཀྱི་རྩམ་པ་རེད་སོང་ཙང་ནས་རྩམ། བཟོས་སྟངས་ལྟ་ལོ། ནས་འདི་རེད་ཤག་རེད་བ། ཐུགས་རྗེ་གནང་། ཤོག་བུ་ཉོ་ག་ཡོང་བ་ལ། འོ་འདི་ཊེ་སི་ཊི་ལྟ་ཡ་འདུག་ནས་བྱས། ཨ་ནི་དེ། རོ་སི་ཊི་ལ་རོ་སི་ཊི། རོ་སི་ཊི་ཚ་ནི་ཡོད་ལ་ནི་རེད་ཚ་རེད། རྩམ་པ་འཐག་ས་ག་རེད། རྒྱ་ལོ་ལ་ཡོད་རེད། ཐག་རིང་པོ་འགྲོ་རེད། ཐག་རིང་པོ་འདྲ་ཡོད་མ་རེད། ཨོ། ཨ་ལེ། ཞིམ་མདོག་ཏུ་ད། ཝའོ། ད་འདི་ནས་རྩམ་དངོས་གནས་རེད་ད། ནས་རྩམ། ཡང་ལ་ཤོ། རྩམ་པ་རྗེས་བཟོས་ཚར་ན་ཀི་ལོ་ག་ཚོད་རེད། སྒོར་མོ་300་རེད། 300་ལེ། ནས་ག་ནས་རག་སོང་། ནས་འདི་ལ་རག་ར་ཡི་རེད། ཨ་ལེ། ལགས་ལགས། ཡང་བཙོང་ས་ག་བ་རེད། ཚོང་ཁང་། དེ་བཙོང་གོ་རེད། ཚོང་ཁང་དེ་ལ། ཨ་ལེ་ཡ་ཡ་དེ། དེ་ཟེར་རོ། ད་ག་རང་ལ་བཙོང་གི་འདུག་ཨ། སྒོར་མོ་300་སོང་སོང་། ཨོར་གེ་ནིག་རེད་བསམ་གི་འདུག་ད་ངེད་ཀྱི་ཨོར་གེ་ནིག། ལས་ཀ་མང་པོ་འདུག་ཨ། ལས་ཀ་དཔེ་མང་པོ་ཡོད་རེད་ལས་ཀ། ཨོ། བྱས་ཙང་། གནམ་གཤིས་གྲང་མོ་ལ་དེ་དུ་བ་ལ་དེ་དེ་ན་སྐྱིད་པོ་ཡོད་ས་ད། ཨོ། ओ भैया, चाय है? चाय मिलेगा ना यहाँ में? चाय, चाय रहेगा। འོ་ན་ངས་ཧིན་དི་རྒྱབ་དེ་ཤག་ཨ་ཡོ། རྩམ་པ་ཉོ་མཁན་མང་པོ་བསྡད་འདུག་ཨ་ལ། ཚང་མ་རྩམ་པ་ཟ་གི་ཡོད་ད་དེ་བ་ལ་ད། རྩམ་པ་ཟ་གི་ཨ་ནེ་ག་མང་པོ་ཡོད་རེད། ཨོ་རྩམ་པ་དེ་ཚོ་རྩམ་པ་ཟ་གི་ཡོད་ར། ཨ་ནེ། ལགས། ཨོ་ཐུགས་རྗེ་གནང་། Thank you. ད་ཇ་ཁྱེར་སླེབས་སོང་། ད་ང་དེ་དེ་ར། ཇ་གཅིག་བཏུང་དེ་རྩམ་པ་བཟོ་ཡ་མིག་ལྟ་དེ། མཐོང་མ་མྱོང་ད་འདྲ་པོ་དོ། First time. ཕ་གི་ལ་ཇ་ཁང་ཅིག་འདུག་ར། ནི་བྷྲེག་ཕ་སི་ཊི་རག་གི་ཡོད་ས་རེད། མི་དེ་འདྲའི་ཁ་ལག་ཟ་འགྲོ་ས། དེ་ཅི་རེད་དེ། རོ་སི་ཊི་ཚ་སྐྱོ། ཨ་ནི་ཅིས། ཅིས་ལྟ་ན་ཅིག་སོང་ས། ཅིས་ག་འདྲ་དུ་ལྟ་ཡིན་ད་ལོ། ད་ལྟ་འདི་གི་བྲོ་བ་དང་རྩམ་པ་བཟོས་ཚར་ན་བྲོ་བ་ལོགས་ཀ་རེད་དོ། ཨོ་ག་ཅི་རེད་ལོགས་ཀ། འདི་ཚོ་ཁ་ཁ་ལ་མི་ཤིང་འདི་ཚོ་ལ་མང་པོ་དགོས་ར་ཅི་ཡིན་གྱི། ཨ་ལེ་འདི་ནང་གི་བླུག་དགོས་མ་ར་རྗེས་ལ། བླུག་གི་མ་རེད། ཨ་ལེ། འདི་ནང་གཅིག་པོ་དགོས་རེད། ནས། ད་ག་རང་ལ་ནས་སྐྱེ་གི་ཡོད་ས་རེད་བ། ཨོ་འདི་ལ་ར་སྐྱེ་གི། ཁོ་ཚོ་བཏབ་ཀྱི་ཡོད་རེད། ཨ་ལེ། ཁྱེད་རང་ག་ནས་སླེབས་ཡིན་པས། ང་བོད་ནས་སླེབས་ཡོད་རེད། ཨ་མ་ནའོ་ཅོ་ལ་ག་དུས་དུ་མང་ལོས་དུ་སྐར་མ་གཅིག་པ། སྐར་མ་གཅིག་པ། སྔ་མ་ནས་སླེབས་ཡོད་རེད། ང་ལོ་མང་པོ་འགྲོ་ཚར་རེད། མང་པོ་ལོ་མང་པོ་འགྲོ་སོང་ལབ་ན། 2003་ལ་སླེབས་ཡོད་རེད། དཔེ་མང་པོ་འགྲོ། ཨ་ལེ་ད་ཤི། ཡང་ཁ་ཤས་ད་ཅིག་1900་དེ་བ་ནང་སླེབས་རྒྱུ་ཡོད་རེད་བ། 80 90་ནང་ལ་ཨོ་སི་རེད་ད། དེ་ག་ནས་ཡིན་པས། སྟོད་དིང་རི། ཨ་ལེ། ང་སློབ་གྲྭ་འགྲོ་ས་ལ་སྟོད་དིང་རི་ནས་མི་མང་པོ་ཡོད། བོད་ཁྱིམ་སློབ་གྲྭ་འགྲོ་ཡིན་པས། ཏི་སི་བི། ཨ་མ་ན་འགྲོ་ལ། ང་ཡི་ཏི་སི་བི་རེད་ད། ང་ཏི་སི་བི་ཨ་ཕ་དམ་ས་ལ་ཡོད། ཨ་ལེ་སུ་ཇ་ལ་ཧོ། ད་ངའི་གྲོགས་མོ་སུ་ཇ་ནས་གཟིགས་མཁན་དེ་ཚོ་དེ་སུ་ཇ་གི་སི་ཊུ་ཌེན་ཊི་གཅིག་བསྡད་འདུག་ཝའོ། ཨ་ནི་དེ་ལ་ལས་ནི་ག་ཚོད་འགྲོ་ས་ད། དེ་ལ་ནི་དཔེ་མང་པོ་འགྲོ་ཚར་རེད། བརྒྱད་དགུ་ཅིག་འགྲོ་ཚར། ཧོ། ཨ་ལེ་ད་གཏན་འཇགས་བསྡད་བསྡད་ཀྱི་ཡོད། ཨ་ལེ་ན་འགྲོ་ལ་ཙི། ཕེ་ནི་ཕེ་ཀྱང་། ལེ་འདི་དཔེ་ཡག་པོ་ད་ཁྱེད་རང་གི་ད་ལྟ་ལས་ཀ་ཞིག་འདུག་ཨ། ཁ་ཅིག་ལ་ན། རྩམ་པ་འདི་ང་ཚོའི་གི་རྒྱལ་ཁབ་ཀྱི་ད་ག་རེ་ལབ་ཀྱི་རེད་བོད་སྐད་ནང་ལ། ཨིན་ཇི་ནང་སི་ཊེ་པལ་ཕུཌ་ལབ་ཀྱི་རེད་བ། ད་ཁ་ལག་ཡོད་ནས་མེད་ནས་དེ་རེད་བ། ཡང་ནི་འདི་ག་དེང་སང་རྩམ་པ་དངོས་གནས་ནས་རྩམ་དེ་ཚོ་ལས་སླ་པོ་རང་མི་འདུག་ཨ། ད་ད་ལྟ་ཁྱེད་རང་གིས་བཟོས་བྱས་རེད་བ། འདི་ག་ལ་ཨོར་གེ་ནིག་ཡིན་གྱི་རེད་ད་དེ། རྫས་ལུད་མེད་པའི་གི་རྩམ་འདི་རེད་བསམ་གྱི་འདུག་ཨ་ངེད་ཀྱི་གྲོ། འདི་དཔེ་བཅུད་ཆེན་པོ་རེད། འདི་ག་ལ་དགེ་བ་གི་ལས་ཀ་རེད་བ། དེ་ལ་ད་ཚན་པ་མང་པོ་འདུག་ཨ། ལོ་གསུམ་ཟླ་གསུམ་གྱི་ཚན་པ་དེ་འདྲ་འདུག་ཨ། ལོ་མང་པོ་བཞུགས་མཁན་དེ་ཚོ་ཁོ་རང་ཚོ་རང་ལ་ཕུལ་ཡས་ཡིན་གྱི་རེད་ད་ཕལ་ཆེར་འདྲ་བོ་ཅིག་ཁོ་ཚོ་མང་ཆེ་བ་དེ་འདྲས་ཁྱེར་འགྲོ་ཡི་རེད་རྔན་པ་དེ་ཡོད་རོ། ཨོ་བྱས་ཙང་དཔེ་ཡག་པོ་རེད་མ། སུ་ཇ་ནི་ག་ཚོད་ཐོན། སུ་ཇ་ནི་དཔེ་མང་པོ་འགྲོ་ཚར་རེད་ལོ། ལགས་ལགས། Wow, what a surprise. སྐྱིད་པོ་འདྲ་ཞིག་འདུག་བོད་ཁྱིམ་སློབ་གྲྭ་གཅིག་པ་འགྲོ་ཐུབ་ར། ཨ་ལེ། ཨ་ནི་last time བོད་ཏི་སི་ལ་ག་དུས་འགྲོ་ཡ་ར། ད་ལྟ་འགྲོ་ཡ་ར་མ་ཤེས་ཤིག་ཨ་ལེ། ད་ལོ་བརྟན་བཞུགས་ཕུལ་ས། མ་གཞི་ཁྱེད་ད་ལས་ཀ་འདུག་ཨ། འོ་འགྲོ་ཐུབ་མ་རེད་འོ་སྙིང་རྗེ། མི་ཚང་མ་ཡོང་ཐུབ་མ་རེད། ཡོང་ཐུབ་མཁན་ཐུབ་མཁན་དེ་སླེབས་སོང་ཨ་ཏག་ཏག་ཨ་ལེ་ཏེ། ཝའོ། ད་ད་རེས་ད་ང་good luck རེད་ད་ད། ནས་རྩམ་ཞིག་འོར་ཏོ། ཕ་གི་ལ་ནས་རྩམ་ཞིག་དེ་ནས་རོ་སི་ཊི་བྱེད་རྒྱུ་དེ་དྲི་མ་ཞིམ་པོ་ཞིམ་པོ་ཁ་ཡི་འདུག་ར། མེ་དེ་གི་དྲོད་ཡོད་དེ། ཕྱི་ཕྱོགས་ལ་ཅའི་དུ་ཀན་ཅིག་འདུག་ར། དེ་ནས་ཇ་ཅིག་ཇ་ཅིག་བཙོང་སྟེ་ཉི་མ་དེ་ཤར་གི་འདུག་ཉི་མ་ཁོ་དྲོད། ངེད་ཀྱི་ཕེ་སི་བྱེད་ས་དེ་གི་གྲོང་གསེབ་དེ་གི་མེན་སི་ཊི་རི་ཊི་དེ་རེད། དེ་ནང་ལོགས་ལ་མི་ཡར་འགྲོ་མར་འགྲོ་བཏང་མཁན་འོ་ཙམ་མང་པོ་འདུག་སྦག་སྦག་བཏང་མཁན་འོ་ཙམ་མང་པོ་འདུག किसका बच्चा है? Baby Manchester. ཡིན་ཏམ་ད། སྙིང་ཅན། ད་འདི་རེད་ད་འདི། མི་ལུས་རིན་པོ་ཆེ་ཐོབ་རྒྱུ་རེད། མི་ལུས་རིན་པོ་ཆེ། སྙིང་རྗེ་ད། འདི་ལས་དེ་ཚང་མ་སྣང་བ་འགྲོ་དང་། ཁྱེད་ལ་བཀྲ་ཤིས་བདེ་ལེགས། ཁྱེད་ལ་ག་ནས་ཕེབས་པས། ད་དེ་གི་འདུག་དེ་བཞུགས་གས། ལགས། ཏོག་ཙམ་ད་དེ་ར། མི་མང་པོ་མཐོང་གི་ད། ཡོད་དེ། མི་ཚ་ཚ་ད། ཨ་ཙ་ག་ཞུས། ལ་ང་རིག་འཛིན་ཕོ་བྲང་འདུག་ཨ། ད་ལྟ་གེ་སི་ཊི་ཧའུ་སི་ཅིག་འདུག་ཨ། དེ་ནི་ཡ་ཅིག་དགོན་པ་གི་མགྲོན་ཁང་ཞིག་འདུག་ཨ། ལ་ལ། ཧོ། ཨ་ནི། ལའོ། འོ་འདིར་བསྡད་ཀྱི། ཁྱེད་ས་ལས་ཡིན་པ། ག་རེ་ཞུས་ཞུས་ས། ཀོ་ལི་གྷལ་གཞིས་ཆགས། རྒྱ་གར་ལས། རྒྱ་གར་རང་རེད། ཀོ་ལི་གྷལ་ལྷོ་ཕྱོགས་ནས། ལ། རོགས་པ། རོགས་པ་ལ་ནི་ད་མང་ཆེ་ད་ང་རང་གཅིག་པོ་འགྲོ་གི་ཡོད་ཨ། ད་ལྟ་བསྡད་ས་ལ་ང་རང་གཅིག་པོ་ཡིན་ལ། ཡིན་ནའི་དེ་ལ་དེ་རོགས་པ་ཡོད་ཡོད། ང་རང་གེ་སི་ཊི་ཧའུ་སི་ལ་ང་རང་གཅིག་པོ་ཡིན། ཁྱེད་ལ་དེ་གཏན་འཇགས་བཞུགས་མཁན་ཡིན་པས། ཨ་ལེ། ལགས་སོ་ཁྱེད་ལ། ཆེ་ ཆེ་ལགས་ཀྱི་ན་བཟའ་དེ་ནང་ལོགས་ལ་སྤུ་ཡོད་པའི་འདྲ་བོ་གྲུང་པོ་ཆེ་ཤག་ཨོ་དེ་འདྲ་འདྲ་བོ་ཡོད་ན་ཡག་པོ་ད་ཡ། གནམ་གཤིས་གྲང་མོ་ལ་དེ་འདྲའི་གྱོན་ཡོད་ན་ཁེ་བཟང་ར། ད་རྒྱབ་དེ་ལྟད་མོ་ཆེན་པོ་འདུག་ད་བུ་མོ་ཆུང་ཆུང་དེ། མོ་རང་སྤུ་གུ་རེད་མི་འདུག་མོ་རང་གི་ཨ་མ་ཡིན་ན་སྤུན་ཀྱག་ཡིན་ན་སུ་རེད་འདུག་སྤུ་གུ་རེད་ད། ང་རང་ཡང་དྲང་པོ་བཤད་ར། ང་ད་ལྟ་ཐོབ་ཐོབ་ལ་ང་རྒྱ་གར་ལ་ཡོད་བསམ་གི་ཤག་ར། དངོས་གནས་བྱས་ན་ནེ་པཱལ་ལ་ཡོད་ར་ཡ་རྒྱ་གར་ལ་ཡོད་བསམ་གི་འདུག་ར། མགོ་ཁོ་ར་འཐོམ་གི་འདུག་ད་ལྟ་ངས་ཆེ་ལགས་མཉམ་པོ་སྐད་བཤད་དུས་ཙམ་པ་ལ། མཚོ་པདྨ་འདི་བ་ཡོད་བསམ་ཤག་ར། ང་རྒྱ་གར་ལྷོ་ཕྱོགས་ནས་ལ་ཡིན་པ། ང་བེད་ཁོ་ར་ཕྲུ་གུ་དེ་ཡ། ཨོ་ད་ངེད་ཀྱི་དྲི་བ་དེ་ལ་ལན་ལོགས་ཀ་རྒྱག་ཁྱོད་ལ་ག་རེ་གསུངས་སོང་ད་ལྟ། ཕྱི་ནས་རེད་པས་གསུངས་སོང་ཡ། ཨོ་ཕྱི་ནས་རོ་ཡ། ནེ་པཱལ་གྱི་ཕྱི་ལོགས་ལ་རོ་རྒྱ་གར་ལ་ཡ་དེ། ངེད་ཀྱི་མ་རེད་ལྷོ་ཕྱོགས་ནས་རེད་ལབ་ས་ད་འོན་ཏེ་རེད་ང་ཀླད་པ་ཕྲུ་གུ་ར་ད་ག་བ་ཡོད་མེད། སྨྱོན་པ་འདྲ་ཆགས་ཤག་वीडियो बना सकता है ना? जाते। འདི་ན་ད། ཕྲུ་གུ་གི་ཕྲུ་གུ་ལྟ་སྐོར་ད། སྐྱིད་ར་བསམ་ཡག་པོ་བཏང་ན། ཁོའི་འབྲེལ་དེ་འདྲ་ན་རྩིས་ནས་བསྡད་དགོས་མེད་བ། ངེད་ཀྱི་བྱམས་སྐྱོང་དངོས་གནས་དེ་རང་འོ་ར་ད་དེ་འདྲའི་སྒོ་ར་དངོས་གནས་བྱས་ན། ཕྲུ་གུ། ཨ་ནི་དེ་ནས་ཙམ། ཞེ་སྡང་སེལ་བཞིན་པ་རེད་ཤག་ཨ་ནི་དེ་གི་དེ། སི་ཊི་རིཊ། སི་ཊི་རིཊ་དེ་རེད་ད། དེ་ནས་ཕ། ཨོ་ད་དེ་བཱས་རེད་ད་བཱས། ད་བཱས་དེ་རོ་ཨ། ད་ཀཏ་མན་ཌུ་ནས་འདི་བར་དུ་ཡོང་གི་རེད་ལ། ང་ཚོ་ཁ་སང་ཊེག་སི་ནང་ཡོང་ཡིན་པ། ནས་འདི་ཀཏ་མན་ཌུ་ནས་རེད་གསུངས་ས། ཨ་ནི་ཆུ་ཚོད་ག་ཚོད་རེད། སྐར་མ་10་10་རེད། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ལ་བཱས་འདི་ཡང་སེ་ཡང་སེ་ཡོང་གི་ཡོད་ས་ར། དེ་ཙང་མར་འགྲོ་ཡས་ལ་སེམས་ཁྲལ་མི་འདུག་ཡང་ཡོང་ཡས་ལ་སེམས་ཁྲལ་མི་འདུག་ར། ནས་ཨིབ་ནིང་གི་ཆུ་ཚོད་8་པ་དེ་ལ་ལཱ་སི་བཱས་འདི་ཡོང་གི་རེད་ལ། ཀཏ་མན་ཌུ་ནས་ཡ། ཨ་ནི་དེ་ནས་མར་འགྲོ་ཡས་དེ་ཆུ་ཚོད་6་པ་ལ་རེད་ལ་ལཱ་སི་བཱས་འདི། Public transport and my chai. ཨ་མ་དེ་ད་ད་ཆ་བཏུང་ཚར་ནས་སྟབས་ཡག་སྟེ། དུ་དྲ་མ། ད་ད་ཡ། ད་ཁོ་རང་གི་ཀ་ལ་ལེན་ག་ཡོང་གོ་ར་ད། ཨ་མ་ར།